ཨ་མི་རི་ཀའི་ད་ལྟའི་ཁ་གཏད་ཚོགས་པ་ཌེ་མོ་ཀ་རེ་ཊི་གི་ངོས་ནས་ཨ་རིའི་སྲིད་འཛིན་ལ་འོས་མི་གཏང་རྒྱུའི་སྔོན་འགྲོའི་འོས་བསྡུ་སྐྱོང་བཞིན་པའི་ནམ་ཟླ་འདིར། གཟའ་འཁོར་འདིའི་གཟའ་མིག་དམར་ལ་མངའ་སྡེ་14དང་རྒྱ་མཚོའི་ནང་གི་ཨ་རིའི་ས་ཁུལ་ས་མོ་ཝ་བཅས་སུ་ཉིན་གཅིག་རང་ལ་སྔོན་འགྲོའི་འོས་བསྡུ་བསྐྱངས་དུས། འོས་མིའི་ནང་ནས་སྲིད་འཛིན་གཞོན་པ་གོང་མ་ཇོ་བྷའི་ཌེན་ལ་མང་མོས་ཀྱི་རྒྱལ་ཁ་ཆེན་པོ་ཐོབ་པ་ནི་ཉིན་ཤས་ཀྱི་གོང་དུ་མང་པོའི་ཚོད་དཔག་ལ་མེད་པ་ཞིག་བྱུང་ཡོད་པ་རེད། ཕྱི་ཟླ་2པའི་ཚེས་ཤར་ནས་འགོ་བཙུགས་ཏེ་ཌེ་མོ་ཀ་རེ་ཊི་གི་སྔོན་འགྲོའི་འོས་བསྡུ་དང་པོ་ནས་གསུམ་པ་བར་དུ། སྐུ་ཞབས་བྷར་ནི་སན་ཌར་སི་ལ་མང་མོས་ཐོབ་པ་དང་། འོན་ཀྱང་གཟའ་ཉི་མར་མངའ་སྡེ་ལྷོ་ཁེ་རོ་ལའི་ནའི་སྔོན་འགྲོའི་འོས་བསྡུའི་སྐབས་སུ་རྒྱལ་ཁ་སྐུ་ཞབས་བྷའི་ཌེན་ལ་ཐོབ་པ་ཞིག་བྱུང་བ་ནས་བཟུང་། མིག་དམར་གྱི་སྔོན་འགྲོའི་འོས་བསྡུ་ཆེན་པོའི་སྐབས་སུ། མངའ་སྡེ་14ནས་མངའ་སྡེ་10རུ་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁ་ཆེན་པོ་ཐོབ་པ་ཞིག་བྱུང་ནས། སྔོན་འགྲོའི་འོས་བསྡུའི་ཁ་ཕྱོགས་བསྒྱུར་བ་དང་། དེ་ཉིན་སྐུ་ཞབས་སན་ཌར་སི་ལ་མངའ་སྡེ་བཞི་ཐོབ་ཡོད་པས། ད་ཆ་ཌེ་མོ་ཀ་རེ་ཊི་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མིར་མཐར་སུ་འདེམས་སྒྲུག་བྱུང་མིན་དེ་སྐུ་ཞབས་ཇོ་བྷའི་ཌེན་དང་སྐུ་ཞབས་བྷར་ནི་སན་ཌར་སི་གཉིས་ནས་གཅིག་ཆགས་རྒྱུ་གཟའ་མིག་དམར་གྱི་འོས་བསྡུ་ཆེན་པོས་ཐག་ཆོད་པ་བཟོས་ཡོད་པ་རེད། མིག་དམར་གྱི་འོས་བསྡུ་ཆེན་པོའི་སྔོན་ལ་འོས་མིའི་ནང་ནས་བུ་ཏི་ཇེཇ་དང་ཀློ་བྷོ་ཤར་གཉིས་ཀྱིས་ཕྱིར་འཐེན་བྱས་པ་མ་ཚད། ཁོང་གཉིས་ཀྱིས་བྷའི་ཌེན་ལ་རྒྱབ་གཉེར་བྱས་པ་དང་། མིག་དམར་གྱི་ཉིན་མངའ་སྡེ་མང་པོ་ཞིག་ནས་མི་རིགས་ནག་པོ་ཨ་རི་བ་ཚོས་སྐུ་ཞབས་བྷའི་ཌེན་ལ་མང་མོས་བྱས་པ་བྱུང་སོང་། དེའི་རྗེས་ནས་དྲིལ་བསྒྲགས་ཀྱི་སྐབས་སུ་སྐུ་ཞབས་བྷར་ནི་སན་ཌར་སི་གིས། ཁོང་ནི་ཌེ་མོ་ཀ་རེ་ཊི་ཚོགས་པ་རང་ཉིད་ཡོ་བསྲང་གནང་མཁན་གྱི་དབུ་ཁྲིད་ཀྱི་ངོ་བོར་བརྒྱུད་སྐུལ་དེ་བས་ཆེ་བ་གནང་བཞིན་འདུག། There has been never a campaign in recent history. དཔེར་ན་ཁོང་གིས་གསུངས་པར་སོ་སོའི་སྲིད་དོན་ཚོགས་པ་རང་གིས་ང་ཚོ་ཕམ་ཉེས་བཏང་ཐབས་བྱེད་ཀྱི་འདུག། སྲིད་དོན་ཚོགས་པ་རང་ཡོ་བསྲང་ཞུ་རྒྱུའི་ལས་འགུལ་ཉེ་བའི་རྒྱལ་རབས་ནང་བྱུང་མྱོང་ཡོད་མ་རེད་གསུངས་པ་དང་། སྐུ་ཞབས་ཇོ་བྷའི་ཌེན་ལ་གཟའ་མིག་དམར་གྱི་ཉིན་མོར་འོས་མིའི་ཁོངས་ནས་ཕྱིར་འཐེན་གནང་མཁན་གྱི་ཨ་སྒོར་ཐེར་འབུམ་མང་པོའི་བདག་པོ་མའི་ཀལ་བྷ་ལུམ་བྷར་གྱིས་ཀྱང་རྒྱབ་གཉེར་གནང་རྒྱུ་ཡིན་པ་གསུངས་སོང་། ཁ་ས་ཌེ་མོ་ཀ་རེ་ཊི་གི་འོས་མི་ཨེ་ལི་ཛ་བེཐ་ཝོ་རན་གྱིས་འོས་མིའི་ཁོངས་ནས་ཕྱིར་འཐེན་གནང་བ་དང་། གསུམ་བཅུའི་དུས་དྲན་གྱི་ཉིན་མོར་ཨ་མི་རི་ཀའི་ནང་དུ་མངའ་སྡེ་ཨའི་ཌ་ཧོ། མི་ཤི་གན། མི་སི་སི་པི། མི་ཛུ་རི། ཝ་ཤིང་ཊོན། བྱང་ཌ་ཀོ་ཊ་བཅས་སུ་ཌེ་མོ་ཀ་རེ་ཊི་གི་སྔོན་འགྲོའི་འོས་བསྡུ་རྗེས་མ་དེ་གནང་གི་འདུག།